ཨོ་ལེ། ཉེ་རྣམ་པ་ཚང་མ་ཡང་བསྐྱར་བྱེད་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས། ཁྱེད་རྣམ་པ་ཚང་མ་བདེ་པོ་ཡིན་ཤག་རེད། ང་རང་བདེ་པོ་བསྡད་ཀྱི་ཡིན་རེད་བ། ད་རིང་གི་བརྙན་ཐུང་འདི་ག་རེ་ང་བཟོས་འོང་བསམ་ཟེར་ལབ་ན་ནི་ཁ་སང་ངེད་ཀྱི་བརྙན་ཐུང་ནི་མི་འདི་སྒང་ལ་བརྙན་ཐུང་བཟོས་པ་རེད། ཁྱེད་རྣམ་པ་མང་པོ་ཞིག་གིས་བརྙན་ཐུང་ལྟ་ཞིག་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་ཤག་རེད་བ། ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ད་རིང་ཁ་སང་ངེད་ཀྱི་ལཱསི་བརྙན་ཐུང་འདི་ལ་ཡ་རེད་ཡོ། ངེད་ཀྱི་ལཱསི་མཐའ་མ་འདི་སྒོར་མོ་4000་བསྐུར་ཡིན་ཟེར་ནས་ཡོ། སྒོར་མོ་4000་ངེད་ཀྱིས་བསྐུར་དུས་ག་དུས་ནི་ཕར་ཕྱོགས་སྐྱེ་དམན་ཅིག་ལ་ཨ་ཅག་ཅིག་འདུག་ར། སྙིང་རྗེ། ཁ་སང་ཨ་ཅག་འདི་ང་ལ་ཝ་ཊི་སེབ་ནས་འབྲེལ་བ་བྱས་ཟེར་བ། མོ་ལ་འདི་འདྲ་བོ་གཅིག་པ་གཅིག་རྐྱང་སློང་ཤིག་མ་ཤེས་གོ་ན། དཀའ་ངལ་ཡོད་ཡོད་ལབ་ཡ་ཅིག་ཡོད་བ། ད་ང་གར་ས་ཟ་ཡ་མེད་བཏུང་ཡ་མེད། ད་ལྟ་ཤི་ལི་གུ་རི་ལ་སྡོད་ང་ལ་ག་འདྲ་ལབ་ཡ་མེད། འདི་གཅིག་པ་གཅིག་རྐྱང་ཨ་ཅག་འདི་ལབ་ཤག་སྙིང་རྗེ། ཨ་ཅག་འདི་འདྲ་བོ་ཡིན་ན་ཕལ་ཆེར་གཞིས་ཆགས་ལ་བསྡད་ཡོད་ས་རེད། ངས་ཁ་སང་ངེད་ལ་བརྙན་ཐུང་བཟོས་ཚར་རེད། ད་རྦད་ཌོ་ནེ་ཤན་སི་ཊོབ་བྱེད་ཞེས་ནས་མ་བསྡུ་རོགས་བྱེད་ལབ་ཚར་རེད་རོ། ཡིན་ན་སྙིང་རྗེ་བརྙན་ཐུང་ལྟ་ཡོད་ས་མ་རེད། ཨ་ནི་ཨ་ཅག་ཁོ་རང་ཁ་སང་ངེད་ཀྱི་བརྙན་ཐུང་མདང་དགོང་རེ་ཁ་ཉིན་ང་ཅིག་བླུགས་དུས་ག་དུས་ཨ་ཅག་དེ་ཤོག་སྤྲད་དོ། སྙིང་རྗེ། ལམ་སང་ང་ལ་ཡུ་ཊུབ་ནང་འབྲེལ་བ་བྱེད་ཤེས་རོ། ཀོན་ཊེག་ནམ་བར་སྤྲད་ད་ལབ་ཤག་ངེད་ཀྱི་ཀོན་ཊེག་ནམ་བར་དེ་སྤྲད་ཡིན་རོ། ཀོན་ཊེག་ནམ་བར་དེ་སྤྲད་པ་ནང་བཞིན་གྱི་ང་ལ་སྐད་ཆ་ག་འདྲ་བཤད་མེད་དེ་གཅིག་པ་གཅིག་རྐྱང་ཨ་ཅག་དེ་ལ་བཤད་ཤག་སྙིང་རྗེ་ཡོ། འདི་འདྲ་ཡིན་ཙང་ནི་ཁྱེད་རྣམ་པ་ཚང་མ་ལ་ངེད་ཀྱིས་གཟབ་གཟབ་གནང་རོགས་གནང་ཞུ་ཡིན་རོ། ང་ཚོ་བརྒྱུད་ནས་ཚང་མ་རོགས་པ་བྱེད་དགོས་ཡ་ཆེ་ཚར་རེད། ཚང་མ་ཚར་ཚར་རེད་ཡ། ད་ང་ཁོ་གི་མིང་དེ་ལབ་ཀྱི་མེད་ད། དེ་ཡིན་ཙང་ཁོ་གིས་ང་ལ་སྐད་ཆ་ག་འདྲ་བཤད་ཡོད་མེད་ངེད་ཀྱིས་ཕལ་ཆེར་ཚང་མ་རེ་ཀོར་ཌིང་བྱས་བཞག་ཡོད་རོ། ཝ་ཊི་སེབ་ནས་ངེད་ཀྱིས་བི་ཌི་ཡོ་རེ་ཀོར་ཌིང་བྱས་བཞག་ཡོད། དང་པོ་དེ་ངས་ག་ཅིག་སླེབས་ཀྱི་རེད་ཡོ། འདི་རྗེས་ལ་ཨ་ཅག་དེ་ལ་ག་འདྲ་པེ་ཤ་སློང་ཡོད་མེད་འདི་ག་ཅིག་ཚང་མ་རེ་ཀོར་ཌིང་ཡོད། ཁྱེད་རྣམ་པ་ཚང་མ་གཟིགས་རོགས་གནང་ཞུ་ཡིན་རོ། ཁྱེད་རྣམ་པ་ཚང་མ་ང་ཚོ་བོད་པ་ཅོ་ཅོ་རེད། ཨ་ཅག་རེད། ཨ་ནི་ཚང་མ་གིས་ད་ངེད་ཀྱི་བརྙན་ཐུང་ལྟ་ནས་མང་པོ་ཅིག་ང་ཚོ་སྔོན་མ་རོགས་པ་བྱེད་དུ་ར། ཚང་མ་ལ་ཐུགས་རྗེ་གནང་ཞུ་ཡིན་རོ། ད་དུང་གི་ཁྱེད་རྣམ་པ་ལ་ཁོ་གི་བརྒྱུད་ནས་རོགས་པ་བྱེད་ན་ཨ་ནི་ཁྱེད་རང་ཚོ་ངའི་ནོར་འཁྲུལ་ཤོར་ཚར་རེད་བསམ་གྱི་འདུག་ར། ད་ངེད་ཀྱིས་ཁ་སང་བརྙན་ཐུང་མང་པོ་བཟོས་ཚར་ཡིན། འདི་ཡིན་ཙང་ཁྱེད་རྣམ་པ་ཚོ་ད་དུང་རོགས་པ་མ་བྱས་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་འདྲས་ཀྱི་རོགས་པ་བྱེད་མཁན་ཁྲོད་ན་ང་རང་ཚོ་གི་ད་དགོན་པ་ཁག་རེད། རྒས་གསོ་ཁང་རེད། རོགས་པ་བྱེད་ས་དཔེ་མང་པོ་འདུག་དེ་ཚོར་རོགས་པ་བྱས་ན་ཡག་པོ་ཡོད་རེད་ཞུ་ཡིན་རོ། ཁོ་ག་ཅིག་ངེད་ཀྱི་བརྙན་ཐུང་སྔོན་མ་དང་པོ་བཟོས་ཚར་རེད། ཨ་ནི་ང་རང་གི་ད་ད་རིང་དེ་ཁོ་ངེད་ནས་ངེད་འདྲས་ད་དུང་སི་ཀེ་མར་དེ་འདྲ་རེད་ཤག་རོ། 100%་ད་ག་ལེ་ག་ལེ་སྐད་ཆ་མང་པོ་ཅིག་གོ་གི་འདུག་རོ། དེ་ཡིན་ཙང་ཁ་སང་ང་ལ་སུད་སི་ནས་ཁ་པར་ཅིག་སླེབས་སོང་། ཡང་ཨ་ཅག་ཅིག་གིས་ནི་ཁོ་དེ་འདྲ་དེ་འདྲ་རེད། དེ་འདྲ་དེ་འདྲ་རེད་མང་པོ་ལབ་སོང་བ། ད་སྐད་ཆ་ཚང་མ་གོ་ཚར་སོང་། དེ་ཡིན་ཙང་ངས་ད་རིང་བརྙན་ཐུང་བཟོ་དགོས་རྒྱུ་མཚན་ག་རེ་ཡིན་ཟེར་ན། ཁྱེད་རྣམ་པ་ཚོ་ང་ལ་ལཱསི་མཐའ་མ་སྒོར་མོ་4000་སློང་བ་ནང་བཞིན་གྱི་ཨ་ཅག་གཞན་པ་ཅིག་ལ་དཀའ་ངལ་སྤྲད་འདུག་ར། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་ནི་ཡིད་ཆེས་མ་བྱེད་རོགས་གནང་ཞུ་ཡིན་རོ། ཚང་མ་ད་དུང་ཁྱེད་རྣམ་པ་ཁོ་གི་བརྒྱུད་ནས་མི་དེ་གིས་ཁྱེད་ཚོ་ལ་ཝ་ཊི་སེབ་དང་ཨིན་སི་ཊ་གྷ་རམ་འབྲེལ་བ་བྱེད་ཀྱི་ཡོད་ན། བྷི་ལོག་བཟོས་བཞག་ན་ཡག་ཤོས་རེད་བསམ་གྱི་འདུག་དེ་ཡིན་ཙང་ངས་ཁྱེད་རྣམ་པ་ལ་ཁྱེད་རང་ཚོ་མཁྱེན་ཆེད་དུ་ཡིན་ད། ང་རང་ངོས་ནས་རོགས་པ་བྱེད་ཡ་བྱེད་ཚར་རེད། ངེད་ཀྱི་ཨིན་སི་ཊ་གྷ་རམ་དང་ག་རེ་ཟ་ཝ་ཊི་སེབ་གཉིས་ཆ་བྷི་ལོག་བྱེད་ཚར་ཡིན་རོ། འབྲེལ་བ་བྱེད་ཀྱི་མེད། རོགས་པ་བྱེད་ཡ་དེ་མཚམས་འཇོག་བྱེད་ཚར་ཡིན་རོ། ཁྱེད་རྣམ་པ་ད་རིང་ངེད་ཀྱི་བརྙན་ཐུང་ནང་མགོ་ནས་མཐའ་མ་བར་དུ་གཟིགས་རོགས་གནང་རོ། ཨ་ནི་ངེད་ཀྱིས་ཁོང་ཚོ་གི་རེ་ཀོར་ཌིང་བྱེད་རྒྱུ། ཁ་སང་ཨ་ཅག་དེ་ང་ལ་བསྐུར་སོང་ར། སྙིང་རྗེ། ཨ་ཅག་དེ་ཁོ་རང་གཞིས་ཆགས་ལ་བསྡད་འདུག་ཕྲུ་གུ་གཉིས་འདུག་སྙིང་རྗེ། ག་ཚོད་དཀའ་ངལ་ཡོད་རེད་སྙིང་རྗེ། ཡ་ཡི་ཨུ་ཚུགས་རྒྱག་དང་ཨུ་ཚུགས་རྒྱབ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 ། ཨ་ཅག་དེ་ལ་འུ་ཐུག་ནས་བསྐུར་དང་སྙིང་རྗེ། ཨ་ཅག་དེ་འགྱོད་པ་སྐྱེས་ལ་ཟ། དངོས་གནས་འགྱོད་པ་སྐྱེས་རེད། ད་བྱས་ཡོང་བ་ད་ཚར་ཚར་རེད། ཨ་ཅག་ཁོ་རང་ངའི་བརྙན་ཐུང་ལྟ་གི་རེད་ཡ། ཨ་ཅག་ཁྱེད་རང་ངའི་བརྙན་ཐུང་ལྟ་གི་ཡོད་ན་ཁྱེད་རང་གིས་ཡིན་གཅིག་མིན་གཅིག་ཁོ་གི་ཕོན་ནམ་བར་དང་ཨིན་སི་ཊ་གྷ་རམ་འབྲེལ་བ་བྱས་ན་གཉིས་ཆ་བྷི་ལོག་བཟོས་རོགས་བྱེད་ལོ། དེ་ཡིན་ཙང་རྗེས་མ་ཁྱེད་རང་ལ་ད་དུང་མགོ་ནས་སློང་གི་རེད་ད། དེ་ཚོ་རིགས་དེ་ཚོ་ཡོ། དེ་ཡིན་ཙང་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མར་རྒྱབ་སྐྱོར་གནང་མཁན་ཚང་མར་ཐུགས་རྗེ་གནང་། མགོ་ནས་སྐུ་པར་དེ་བརྙན་ཐུང་གཟིགས་རོགས་གནང་ཞུ་ཡ་ཡིན། བརྙན་ཐུང་ལྟ་ཚར་རྗེས་ལ་ཡིན་གཅིག་མིན་གཅིག་དགའ་རྟགས་དང་ཚོགས་ཞུགས་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ལ་བཀའ་དྲིན་ཆེ། ད་ལྟ་བར་དུ་རྒྱབ་སྐྱོར་ཧ་ལས་པའི་རྒྱབ་སྐྱོར་ཡག་པོ་གནང་གི་འདུག་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་རྗེས་ལ་བརྙན་ཐུང་ནང་མཇལ་གྱི་བྱེད་གོ། ཁྱེད་རྣམ་པ་མགོ་ནས་སྐུ་པར་དུ་འདི་བ་གཟིགས་རོགས་གནང་། ཨ་མ་འདྲ་ས་ཁྱེད་ནས། ཡ་ཡ་ཁྱོད་ཤེས་རབ་ལ་ཡ་ཡ། ད་སང་ཉིན་ཆུ་ཚོད་12་སྔོན་ལ། 12་སྔོན་ལ་ང་རྒྱ་གར་སྐད་སྤྲད་འོ་རེད། སང་ཉིན་ཞོགས་ཀས་12་སྔོན་ལ། ཡ་ཡ་ཁྱོད་ཤེས་རབ་ལ་ཡ་ཡ་ཡ། ད་ང་ཉལ་ཡ་ཡིན་རོ། ང་ཟ་ཁང་ཅིག་ནང་ཁར་བསྡད་ཡོད། ཟ་ཁང་ཅིག་ནང་ཁར་བསྡད་ཡོད་ད། དཔེ་ཆ་སྤྲད་མ་བྱུང་ལྷག་བསྡད་ཡོད། ཟ་ཁང་ཅིག་ནང་ལ། རྒྱ་གར་དེ་ང་ལ་པེ་ཤ་མ་སྤྲད་ན་རྒྱ་གར་དེ་ང་ལ་མ་ལུས་མི་འདུག་ཁྱོད་ཤེས་རབ་ལ་ད་རང་ཡིན་ད་སྐད་ཆ་རྡོག་རྡོག་ཨོ་ཁྱོད་ཤེས་རབ་ལ་ད་འདི་ཟ་ཁང་བསྡད་བསྡད་ཡོད་ད། རྒྱ་གར་དེ་ཡང་དེ་ཉལ་བསྡད་ས་རེད། ཆུ་དང་པོ། རྒྱ་གར་ལ་ཆུ་དང་པོ་ཡོད་ནི་སྐར་མ་50་རེད་ཤག་ད་རྒྱ་གར་ཉལ་བསྡད་ས་རེད། ཨ་ནི་འདི་པེ་ཤ་འདི་སྒོར་མོ་1་འདི་འཛུལ་ཡོད་ན་ང་ལ་འདི་པར་གྱིན་བཏང་ད་སི་ཀྲིན་ཤོཊ། འདི་ངས་པེ་ཤ་བླུགས་ན་འགྲིག་གོ་རེད། ང་སང་ཉིན་ཞོགས་ཀས་ང་རུམ་ཆ། འོ་འདི་རེད་ཅེས་སོ། ད་ར་རེད། རྒྱ་གར་ད་ར་རེད། རཱཇ་ཀུ་མར་དཱས་ཁོ་བ་ཟ་ཁང་དེ་ཡོད། འོ་འདི་རེད། ཅོ་ད་རང་རེད་ཤག་ད་འདི་ཅོ་ཤེས་རབ་ཀྱིས་འདི་ལུང་གཅིག་བཏང་འདུག་བ། འདི་ནང་རྒྱ་གར་གྱི་མིང་ཐོན་མི་འདུག་བ། འདི་རཱཇ་ཀུ་མར་དཱ་སི་ཐོན་མི་འདུག་བ། ཨ་ནི་ནམ་བར་འདི་ག་རེ་འདི་UPI ID འདི་ནམ་བར་ད་རང་རེད་ཤག་ལ། ད་རང་ང་བཏང་འགྲོ་གི་རེད་ད། རྒྱ་གར་འདི་ནི་ད་ཉག་དེ་ཞིག་རོ། ང་རང་ནང་བསྡད་ཀྱི་ཡོད་ད། སུ་ཡང་དགོས་ཡོད་ནི་སྐར་མ་50་མ་ཟིན་ཤག་དེ་ནས་བཏང་འགྲོ་གི་རེད། ནི་སང་ཉིན་ཞོགས་པའི་ང་བོད་ལ་དེ་ཡར་ལངས་གི་རེད་བ། མ་དེ་ཡོད་ན་འགྲོ་རོ་ཁོང་ཁྲོ་ལ་འགྲོ། ཡ་དེ་བེ་ཤ་ག་ཚོད། ང་ད་ང་དེ་རྒྱ་གར་དེར་འགྲོ་ཡིན་པ། རྒྱ་གར་དེ་ཉག་དེ་ཤག་ཚོ་རྒྱ་གར་ཉག་དེ་ཤག་ད་བེ་ཤ་མ་བླུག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 ་ཨ། ང་ད་སྒོར་མོ་1་བླུག་ཡིན་པ། ད་སང་ཉིན་ཞོགས་པའི་ཁོ་ལ་ངས་སྐད་ཆ་དྲི་དགོས་རོ། ཨ་ནི་བེ་ཤ་དེ་སྒོར་མོ་1་ལས་ཀ་བྱེད་ན་བཏང་འགྲོ་དགོས་རེད། ཅོ་ཤེས་རབ་ལགས་ཨ་ད་བེ་ཤ་མ་བླུག་རོགས་བྱེད་ཨ། མ་བླུག་རོགས་བྱེད་ཨ། ཀུ་ཅི་ཀུ་ཅི། ཨ་ད་བེ་ཤ་མ་བླུག་རོགས་བྱེད་ཨ། རྒྱ་གར་འདི་ག་ན་ང་དེ་ད་རྒྱ་གར་ལ་ཆུ་ཚོད་2་པ་ཟིན་འདུག་ཨ། འདི་ང་བར་འདི་ཀོན་ཊེག་འདི་ཡིན་པ་ཁོ་ཉལ་བསྡད་ཤག་ཨ། འདི་ལས་ཀ་བྱེད་མི་འདི་ཉལ་བསྡད་འདུག་ཨ་ནི་སང་ཉིན་ཞོགས་པ་ཁོ་མི་སྐད་བཤད་ཡིན་པ། ཨ་ནི་སང་ཉིན་ཞོགས་པ་སྒོར་མོ་1་དེ་ཁྱེད་རང་རང་འབྱོར་ཟེར་ནས་སྐད་ཆ་དྲིས་ཡིན་པ་རྒྱ་གར་དེ་ལ། ཨ་ནི་འབྱོར་ཟེར་ལས་ཀ་བྱས་ན་ཨ་ནི། ང་ཡི་དེ་ཅོ་རང་ང་ག་ན་དེ་བཏང་རྒྱུ་ཞིག་འདུག་ཨ། སྐུ་ཞབས། ང་ཡི་དེ་རྒྱ་གར་དེ་ལ་ང་བཏང་བསྡད་ཡོད་པར་བཏང་ཡོད་པ་ཁོ་པར། དེ་ལཱསི་སྒོར་མོ་1་དེ་སླེབས་འདུག་རཱཇ་ཀུ་མར་དཱས་ལབ་ཞིག་འདུག་ཨ། དེ་གི་ལ་བཏང་འདུག་གོ་རེད། དེ་དང་བཏང་བྱས་ན་ཤོར་རེད་ཤོར་ཤོར། ང་ད་དེ་རྒྱ་གར་དེ་ག་ཅིག་ཟ། འོ་འདི་ག་བཏང་འདུག་གོ་རེད། ཁོ་བཏང་འདུག་གོ་རེད། རྒྱ་གར་འདི་ང་རྫུན་མ་ཞིག་མ་རེད། ང་ད་རྒྱ་གར་འདི་ག་ཅིག་ཟ་ཁང་ཁོ་རང་ཟ་ཁང་ཁོ་རང་ང་དེ་གོ་རེ་ལ་བསྡད་བསྡད་ཡོད་ཨ། ཁོ་རང་ཅིག་གོ་རེ་ལ་བསྡད་བསྡད་ཡོད་རེད། ཨ་ནི་ཁོ་རང་ང་ཅིག་དེ་ཁོང་ཚོ་ཕུ་རྒྱ་གར་གྱི་ཕོན་པེ་བྱེད་དགོས་རེད་ཨ། ནི་ང་ཚོ་ང་ལ་དེ་སྟོན་གི་རེད། འདི་ག་བཏང་འདུག་གོ་རེད། ཨ་ནི་སང་ཉིན་ཞོགས་ཀས་ང་པེ་ཤ་ལེན་རོགས་ཨ། པེ་ཤ་དེ་ལེན་ཡོད་རུང་པེ་ཤ་དེ་སྤྲད་རུང་ང་འགྲོ་བྱ་ཡིན་ཅོ་ཤེས་རབ། ཡང་བར་བར་ཡང་སང་ཉིན་ཡང་ཅོ་ཤེས་རབ་གོང་དུ་བཏང་བྱས་ན་ཡང་ཡག་མི་འདུག་ཅོ་ཤེས་རབ་ཡང་སང་ཉིན་ཕར་ལས་ཀ་ཡོང་སྲིད་པ་རེད་མ་རེད། མི་ཚང་མ་ལ་དེ་སྐད་ཆ་དེ་འདུག་དཀའ་ངལ་རེ་བ་བྱེད་དེ་ཡག་མི་འདུག་མི་ཚང་མ་ལས་ཀ་ཡོད་རེད། ད་རང་བཏང་འགྲིག་གོ་རེད། ལགས་སོ་སྒོར་མོ་1་སྤྲོད་དང་སྒོར་མོ་1་སྒོར་མོ་1་སྤྲོད་དང་ཨ། རཱཇ་ཀུ་མར་དཱས། འོང་བཏང་འགྲིག་གོ་རེད། འཛུལ་གི་རེད། ང་སང་ཉིན་ང་པེ་ཤ། ཨོ་ཅོ་ཤེས་རབ་ལགས་འབྱོར་སོང་འབྱོར་སོང་། སྒོར་མོ་4000་ལག་པར་རག་སོང་རག་སོང་རག་སོང་། ཨོ་ཚེ་ན་ཆགས་སོང་། དེ་ཧན་དེ་ཆགས་སོང་། ང་ངོ་ལ་སོ། ད་ཉི་མ་གསུམ་དྲུག་སོ། སྐྱེ་དམན་བུ་ཤན་ལས་བཞིན་པ་མ། འདི་ངས་ཁྱོད་ང་ལ་ཡིན་པ། བེང་ཨེ་ཀའུན་ཊི་ཤོད་བེང་ཨེ་ཀའུན་ཊི་ཤོད་ལ་ནི་མི་ལ་ཡིད་ཆེས་ཡ་མ་ལ་ཡིན་པ། དངོས་གནས་ག་རེ་ཞིག་གི་རྒྱ་བ་ཡོད་ཤིང་ལ་སོ། དངོས་གནས་ག་རེ་འདུག་ད། ང་ཐེངས་མ་གཅིག་ནང་འགྲོ་ཡ་ལེན་པ། ལྡེ་ར་ལྡུན་འགྲོ་ཡ་ལེན་པ། དེ་ལས་ཀ་ཡོད་ལེན་པ། སྐྱེ་དམན་གྱི་རྒྱུ་རྒྱུ་རྒྱུ་ད་ཁྱོད་ནང་དེ་ལ་ཅེ་ཡུ་མོ་ལས་ཅོ། འདི་ངས་ལས་པེ་ཤ་བཏང་ཁྱོད་མོ་རང་གི་བེང་ནང་ལ་ད། སྤུན་ཀྱག་བུ་མོ་ཆུང་བ་ཞིག་བེང་ནང་ལ་ད། ང་མཚམས་མཚམས་པེ་ཤ་སློང་གི་ད་ཅེ་འགྲིག་མི་འདུག་ཡ་ཇོ་རུ་མི་ལ་སོ། སྐྱེ་དམན་རྩེ་རུ་ཤོད་ཞིག་དགའ་བོ་མི་འདུག་དགའ་བོ་སྤུ་གུ་ཞིག་ང་སླེབས་སོ། ཤར་སོ་ཤི་མ་ཤོར། ང་ད་ཡོད་ཞེས་དྲང་པོ་ཤོག་དང་བྲོས་བྲོས་པ་མ། སྐྱེ་དམན་བུ་གཡུ་མ་དེ་ཧ་ན་ང་གཡུ་མ་དོན་མ་ལས་བྱ་ཡོད་འདི་བ་ལ། སི་ཊི་སླེབས་ཏེ་རྒྱལ་སར་སླེབས་ཏེ་ཡོད། དེ་བཞིན་ང་ཐེངས་མ་གཅིག་མ་ནང་མགྲོན་སླེབས་འོང་ལེན་པ། ད་དུང་མགྲོན་སླེབས་འོང་ལེན་པ་ཡ། ང་ལ་སྒོར་མོ་5000་སྤྲད་ད་ལེན་པ་ཡ། ཡ་མ་ཕྱིར་རོ། པེ་ཤ་ཡོད་མ་རེད། པེ་ཤ་ང་ཚོ་སྤུ་གུ་ཆེད་དུ་ཁྱོད་རང་གི་རོགས་པ་སློང་གི་རེད། ངས་ང་ཚོ་བོད་པ་གི་མི་རིགས་ཀྱི་རོགས་པ་བྱེད་ས་བ་ལས་ངོ་ཚ་ངོ་འདོད་ལེན་པ། ཕར་ཚུར་སྐད་ཆ་ཡ་མ་ཐོ་ལོས་ཤོད་རྩེ་ཤོད་རྩེ་རུ་ཤོད་བྱེད་ས་ཡ། ངས་མོ་དེ་ལག་པ་འགྲོ་དུས་དེ་གྲྭ་མང་དེ་ཞུས་ཡིན་པ་ཡ། བུ། ནེ་པཱལ་བུ་ཤི་ང་ཚོ་ཁྲིད་ལས་སོ། ནེ་པཱལ་བུ་འདུག་ཤར་སོང་ནི། མི་གསུམ་ངོ་སོ་ནི་གཞན་ཡིན་ར་ཕི་ནི་པ་ཏ་སོང་ཤིང་ནགས་འགྲོ་རེད། ཇང་གལ་འགྲོ་རེད། ཁྲོད་ནི་མ་ལས་ཆ་མ་ང་དེ། མི་དེ་གང་ཟག་རེད་སོ་ཇོ་བོ་རིན་པོ། ད་ང་མ་ད་ང་ཡ་གང་འགྲོ་ད་ང་མ་འགྲོ་ཆེ་ད་ང་ནང་འགྲོ་ཆེ་མ་དེ། ཨོ་སེམས་ད་ང་ཡར་འགྲོ་ན་ནི་འགྲོ་མི་འདུག་རོ། སྐྱེ་དམན་བུ་ཚ་ལ། ང་མར་འགྲོ་བྱས་ཡིན་ད། ང་སྐྱེ་དམན་ལ་ཁར་བསྡད་ཡོད། སྐྱེ་དམན་ཁར་བསྡད་ཡོད། ཀུན་ཀུན་ལ་སོ། རྒྱལ་བ་ཡིད་བཞིན་ནོར་ན་ག་སེམས། ང་རང་སྤུ་གུ་ན་ས་སོ། ཡར་འགྲོ་ན་ནི་སྐྱེ་དམན་ང་ནི་ད་ཡུལ་མོ་ལ་སོ། བུ་དུ་ཟིན་ང་ཤར་སོ། ད་ང་ལ་སྐྱེ་དམན་ཁར་བསྡད་ཡོད། ད་ང་མར་འགྲོ་བྱས་ཡིན་ད། ལྡེ་ར་ལྡུན་འགྲོ་བྱས་ཡིན་པ། ལྡེ་ར་ལྡུན་ལ་ང་ཨ་མ་ད་ཡོད་མ་རེད། ཨ་མ་ག་ཡི་ཁྱོ་ག་ཡོད་ར། འོ་ནང་འགྲོ་བྱས་ཡིན་ཚེ། འོ་འདི་ལ་ཡིན་སེམས་སྐུ་ཅིག་ད་རྐང་པ་ལག་པ་ཆ་ཚིག་གོ་སེམས་ད། ང་ཡར་འགྲོ་ན་འགྲོ་ཡ་མི་འདུག་ད་མར་འགྲོ་ཤ་ཡང་མ་གོ་ན་ཁོ་ར། ཡར་འགྲོ་བ་ཕྱིན་ན་ང་བཞག་ཡ་མེད་ལ་ས། ཁྱོད་གསུམ། ང་མར་འགྲོ་ཤ་ཡང་ཡིན་ངོ་ན་ཁོ་ར་སེམས་རྒྱལ་བ་བསྟན་འཛིན་རྒྱ་མཚོ་སེམས་ལ་གི་སོ། བླ་མ་དཀོན་མཆོག་ཤིན་ལ་གི་སེམས། ཁོ་ཚོ་ནེ་པ་ལི་ག་ཅིག་ནེ་པ་ལི་གི་རྒྱ་གར་བསྡད་མི་འདུག་བོད་པ་སྤྱི་ཚོགས་ནང་བསྡད་པ་བོད་པ་སྤྱི་ཚོགས་ནང་ཡག་ཤོས་རེད་ཆགས་ནོ་སེབ་སེབ་བི་འདུག་ར་རོགས་པ་བི་བྱེད་ཀྱི་འདུག་དྲང་པོ་ཤོད་པ་ར། ནེ་པ་ལི་ལུང་པ་བསྡད་བསྡད་ར་ཁོ་ནི་བོ་ལ་སོ་ས་ཉི་མ་ནི་ང་ལ་ར་དཀའ་ངལ་སྤྲད་བསྡད་འོར་ད། བརྙས་བཅོས་ཤེས་བརྙས་བཅོས་ཤེས་བརྙས་བཅོས་ཤེས། ལག་པ་ད་བརྐྱངས་མ་སོ། ད་ལག་པ་བརྐྱངས་ང་ལས་ཇོ། ད་ང་ཡར་མེ་མར་མེ་ཀི་མ་ལྷ་དེ་བའི་ཚེམ་ཤིན་ཏུ་སྐུ་ཅིག་ད། ཁྱོད་རང་སྤུ་གུ་དང་ཚང་མ་བྱ་བ་ལམ་འགྲོ་ཡོད་སྨོན་ལམ་ཡོད་སྐུ་ཅིག་ཚེམ་ང་རང་ང་ལ་ཐེངས་མ་ལག་ཅིག་ང་རོགས་པ་ཤོག་ཅིག་ཚེམ་སྐུ་ཅིག་ལམ་འགྲོ་ཅིག་ང་ལམ་འགྲོ་མེད་འདི་མ་ལ་ང་ལ་འགྲོ་ལམ་འགྲོ་མེད་ང་ལ་ཚེམ་འདིར་དུ། ཨོ་ཚེམ་ན་ང་འདི་ད་འདི་གའོན་མ་ཁྲོད་ནི་མ་ལེན་པ་ད་འདི་བ་ལ་འདི་ཡོད་ཤི་ལི་གུ་རི་ཧ་ཡོད་ཤི་ལི་གུ་རི་ཤི་ལི་གུ་རི་ཡོད་ཤི་ལི་གུ་རི་ལ་ཡོད། ལ་ང་ལྷ་དེ། བོད་པ་ལུང་པ་རང་འགྲོ་ཡིན་ད་ངོ་ལ་ས་ང་ལྡེ་ར་ལྡུན་རང་འགྲོ་ཡིན་སོ་སོ་བོད་པ་ལུང་པ་ས་ཆ་རང་འགྲོ་ཡིན། ཁྱོད་ང་ཉི་མ་ལ་ཡིན་པ་དགྲ་ལག་སྤྱང་པོ་བྱེད་བོར་ད། མི་མི་ལ་ཅི་བྱས་ཡོད་མ་ལ་ནི། དངོས་གནས་སེམས་ཇོ་བོ་རིན་པོ། ད་ང་ལམ་འགྲོ་ཅིག་ང་རོགས་པ་བྱེད་ཐུབ་ན་སེམས་མི་ཤེས་ནོ། དགེ་བ་ས་ས་རེད་སེམས་ལོ། འཛམ་གླིང་མགོ་སྐོར་བ་མིག་ལེན་དེ་ག་བ་མོ་ག་བ་ཐུ་སི་བ་ར་མ་འོངས་པ། ཡིན་ཤེས་ནོ། ཁྱོད་རང་སྤུ་གུ་དང་སྐྱེ་དམན་ཚང་མ། ཁྱོ་ག་དང་ཚང་མ་ལ་བྱ་བ་ལམ་འགྲོ་ཡོད། འོ་འདི་ལ་ཡིན་སེམས་དང་འུ་ཐུག་ལེན་ལྟར་ཡིན་ཤེས་ནོ་ན་ཡོད་སེམས། བོད་པ་གིས་བོད་པ་ལ་རོགས་པ་བྱེད་དུས་དང་འོ་ནི་འོ་ར་དེ་དངོས་གནས་ཁོ་ར་བྱེད་དུས་དང་འོ་ནི་འོ་ར། ཨོན་ད་སྤོཊ་བྱེད་དུས་ར་འོ་ནི་འོ་ར། ལོ་གསུམ་ལ་ས་ནེ་པ་ལི་དེ་ཚོ་ང་འོ་ནི་ལ་ས་པེ་ཤ་ཡོད་མང་པོ་ས་ས་འོ་ནི་འོ་ལ་ས། ང་ཚོ་བོད་པ་པེ་ཤ་རོགས་པ་སློང་རྒྱུ་ལག་པ་ཐལ་མོ་སྦྱར་ནས་ཝི་ཌིའོ་བཟོས་བྱས་ནས། ཚང་མ་པེ་ཤ་ཁྱེར་ནས་འགྲོ་ས་ཁོང་ཚོ་གིས། ང་ས་ང་ལག་པ་བརྐྱངས་ར་པེ་ཨེ་ཇོ། ག་ཡ་མ་རེད། ད་ང་རང་སྤུ་གུ་ར་མེད་འདི་སྤུ་གུ་ར་སྙིང་རྗེ་བསོད་ནམས་རྒྱ་མཚོ་ཁ་རེ་བྱེད་དུས་ཡིན་ན། ད་ལྟ་ང་ཤི་ལི་གུ་རི་ཡོད་ཤི་ལི་གུ་རི་སེམས། ད་འདི་མ་ལྡི་ལི་འགྲོ་དགོས་ར་ཊེན་ཊི་ཀེ་ཊི་བཏོན་ནས་ཇོ་བོ་རིན་པོ། ལྡི་ལི་ནི་ཕ་ནི་ནང་ལི་ར་ལྡི་ལི་ལྡེ་ར་ལྡུན། ལམ་འགྲོ་མེད་ང་ལམ་འགྲོ་མེད་ཁོང་ཇོ་བོ་རིན་པོ། ཤིན་ནོ། འདི་ཁར་དེ་གནམ་གཤིས་ཡོད་ཚ་བ་ཚ་བོ་དེ་རོ། འཇུ་སུང་། ནག་མོ་ནི་ཁ་ལག་པའི་ས་མེད་ཅིག་ག་ལ་རོ་འུ་ནུ་གོ་རོ། འདི་མ་ཊེན་ཊི་ཀེ་ཊི་ཏོག་རོ། ཨ་ནི། ད་འདི་ལྡི་ལི་ལས་ཀ་བྱེད་ན་ནི་བཱས་ནང་ཕར་འགྲོ་ཤིག་རོ། འདི་མ་ལ། ཨོ་ཚེམ། ཐུགས་ཆེ་ཐུགས་ཆེ་ལོ། Thank you. ཨིན་ཅི་ག་ལ་ང་ཁ་ལག་པའི་ས་མེད་རང་ཤོག་རོ། ང་ཉི་མ་གཉིས་གསུམ་འགྲོ་ས་དེ་ལས་ནི་ཁ་ལག་པའི་ས་མེད། དང་པོ་ཉི་མ་གཅིག་དེ། སྐད་ཆ་རྫུན་མ་བཤད་ཆོག་ཡོད་མ་རེད་ལ་སོ། མི་དང་མི་ལ་འགྲོ་གི་ར་ལ་བླ་མ་དཀོན་མཆོག་འགྲོ་མ་ར་མ་རེད། ཁ་ལག་པའི་ས་མེད་དྲང་པོ་ཤོག་ར་ཨ་ནི་ཆུ་ལོག་དེ་ན་གནམ་གཤིས་ཡོད་ཡོད་ཚ་བ་ཚ་བ་འདུག་ར་མ་ཆར་ཡོད་འདུག་ར། ཨ་ནི་སྦོ་ཁུག་ན་སྒོར་མོ་གཅིག་པའི་མེད་དྲང་པོ་ཤོག་ར། དང་པོ་དེ་ལ་ད་ཉི་མ་གཅིག་གཉིས་འགྲོ་ས་དེ་རུམ་ཡང་འདས་ཡོད། རུམ་པེ་ཤ་དེ་སྤྲད་མ་ཐུབ། རུམ་པེ་ཤ་དེ་སྤྲད་མ་ཐུབ། འདི་ལྷག་དེ་ཡོད་ད། ཊི་ཀེ་ཊི་དེ་དེ་བ་ང་ཚོ་དེ་རུམ་ཁ་ཤས་ཀོན་ཊེག་འདུག་དེ། འོན་དེ་གི་རྒྱ་གར་དེ་ཀོན་ཊེག་འདུག་ཁོང་ཚོ་གི་དེ་ཊི་ཀེ་ཊི་ཏོག་འོ་ལ་སོ། ཨ་ནི་འདི་ག་ལ་འོ་རེད། འདི་ངེད་གཉིས་ལ་ང་དང་སྤུ་གུ་ང་ཚོ་སྐྱེ་དམན་ང་ཚོ་དེ་ལ་མི་5000 སྤུ་གུ་མི་5000 ལེ་ཡིན་པ། འོ་འདི་ད་ག་རང་ག་ཟ་ཁང་ནང་བསྡད་དེ་ཡོད་ང་། ཉི་མ་གཉིས་སུ་ཟ་ཁང་དེའི་པེ་ཤ་སྤྲད་མ་ཐུབ། ད་བ་འོ་ན་སྒོར་མོ་10-15་མ་ཞིག་མེད་ད། ཞོགས་ཀས་དེ་ཇ་གཅིག་བཏུང་ཡོད་ར། ར་སི་ཊོ་གཅིག་ཟ་ཡིན་པ། པེ་ཤ་ཅི་མེད་ཚེམ་སྐུ་ཅིག་ད། ང་ལ་ཏིས་ཅིག་བཏང་རོགས་བྱེད་ད་པེ་ཤ་སྐུ་ཅིག་ཚེམ། ཁ་ཅིག་ན་ན་ཚེམ་ང་ལ་འདི་མེད་བ་ཡ། ཨ་དར་ཀར་དོ། ཨ་དར་ཀར་གང་ཟག་གང་ལ་ང་ཧོབ་ཏ་མེད་ཁྲོན་ལེན་པ། སྐྱེ་དམན་ནང་ལ་བེད་ཁུར་ཨ་དར་ཀར་དོ་སྐྱེ་དམན་ནང་ལ་བཞག་བཞག་ཡ། ཧོབ་ཏ་མེད་ཞེ་ན་ཞེ་ར་ཁྲོན་ལེན་བཞིན་པ། ཨའི་ཌི་པུ་རུབ་གཅིག་གང་ཅིག་ཁེན་མེད་ང་ལ། ང་ལ་ཏིས་བཏང་རོགས་བྱེད་ད་པེ་ཤ་ཅིག་ཚེམ་སྐུ་ཅིག་ལམ་འགྲོ་ཅིག་འདི་མ་ང་རང་། སྡེ་བ་ལ་རྒྱ་གར་ཁ་ཅིག་ཐུག་རོགས་ནི། ཁོང་ཚོ་གིས་དེ་བྱེད་ཀྱི་འདུག་བ་བེག་ལ། དེ་ཊི་ཀེ་ཊི་བཏོན་ནི་རོ། ཊེན་ཏིས་སྐྱོ་ནང་འགྲོ་བྱ་ཡིན་པ། སྐྱོ་ནང་འགྲོ་ན་ཁོང་ཚོ་གིས་ཨ་དར་ཀར་ཅིག་བྱེད་ཀྱི་མི་འདུག་ཊེན་ཡག་ག་ནང་འགྲོ་ན་ཡང་ཁོང་ཚོས་ཨ་དར་ཀར་དང་ཨའི་ཌི་པུ་རུབ་ཚང་མ་ངོ་། འོ་འདི་ལ་ཡི་ཚེམ་ལོ་སྐུ་ཅིག་སྦོ་ཁུག་ན་པེ་ཤ་སྒོར་མེད་དང་སྒོར་མོ་10-15་མ་ཞིག་ལྷག་མ་སོང་ད། སྦོ་ཁུག་ན་ཏིས་པེ་ཤ་ཏིས་སྒོར་ན་ལང་ཀ་ལ་ཁ་ལག་ཟ་ཡ་བཏུང་ཡ་འགྲོ་གོ་ད་ཏིས་སྒོར་ར། པེ་ཤ་གཅིག་གང་ཅིག་མེད་དཀོན་མཆོག་གསུམ་ནས་ས་ཚེམ། ཊི་ཀེ་ཊི་དེ་ང་འདི་མ་ལྟོ་བྱ་ཡིན་ཁྱོད་རང་ང་པེ་ཤ་བཏང་ང་བྱེད་ན་ངས། ད་ལྟ་བཏང་ང་བྱེད་ན་ངས་ད་ལྟ་སྐར་མ་15-20་ལ་ངས་ཊི་ཀེ་ཊི་པར་གིན་བཏང་བ་ཡིད་མ་ཆེས་ན་ཁྱོད་རང་སེམས་ནང་ལ་ངས། ད་ཊི་ཀེ་ཊི་ད་ལྟ་ལྟོ་ག་ཆུ་ན་ད་རང་རག་མི་འདུག་ཡང་ཉི་མ་གཅིག་གཉིས་སྒུག་གི་འདུག་ཡ། ད་ལྟ་ག་ལ་འགྲོ་ལྟོ་ག་ཆུ་ན་ཡང་ཞོགས་སྔ་པོ་ཆུ་ཚོད་10་པ་གཉིས་ལ་འགྲོ་ལ་སོ། ང་ད་ང་ལ་བོང་ན་པེ་ས་གཅིག་གང་ཅིག་མེད། པེ་ས་གཅིག་མེད་སེམས་ངུ་ལོ་སོང་། སེམས་རེ་སྙིང་རྗེ་རྫུན་མ་ལབ་ཀྱི་རོ་དྲན་གྱི་ཡོད་ཀྱི་རོ་རྫུན་མ་ལབ་ཡིན་མི་འདུག་དཀོན་མཆོག་གསུམ་ལ་ས་དཔལ་ལྡན་ལ་སྨོན་ལམ་གྱིས་སོ། ང་ཚོ་ནང་གི་མཆོད་བཤམས་ཀྱི་མནའ་ཟེར་སོ། ཁྱོད་རང་ལ་སྤུ་གུ་ཡོད་རེད་སྙིང་རྗེ་མ་རེད། སྤུ་གུ་གཉིས་གསུམ་ཡོད་རེད། ང་འདི་ང་རྫུན་མ་བཤད་ན་ད་དངོས་གནས་ཁོ་ར། མི་དང་མི་ལ་འགྲོ་གི་ར་དངོས་གནས་ཁོ་ལ་སོ། བླ་མ་དཀོན་མཆོག་འགྲོ་གི་མ་རེད་ད་ཚེ་དངོས་གནས་ཁོ་ར་ལ་ཡིན། ད་འུ་ཐུག་ལ་ཡིན་ཚེ་མ་ར་དངོས་གནས་ཁོ་ར། གཞན་མ་ང་དེ་ངོ་ཤེས་པ་ནི་སུ་ང་ཅིག་མེད་དྲང་པོ་ཤོད་ར། ནང་སླེབས་ས་ན་ཨ་ནི་ང་མི་ནི་མ་ནང་སླེབས་ས་ན་ཨ་ནི་ང་ན་པའི་རྡ་རྡུན་ང་ཚོ་འདི་ཡོད་བོད་ཁྲོམ་ས་ཡ་བོད་ཁྲོམ་ས། མི་ང་སྲུ་མོ་ཡོད་ར། ཨ་མ་ང་ཅིག་པིང་ཀ་བུ་མོ་ཆེ་སྲུ་མོ་ཡོད་རེད། འོན་ཏེ་ཟ་ང་ལས་ཀ་ཞིག་འདི་ཡོད་ཡ། ཞོགས་ཀྱི་ཕར་འགྲོ་མོ་མོ་འགྲོ་སོས། ཉིན་གུང་ཏི་སེ་ག་འདྲ་ཅིག་ཨ་འདི་མཚན་མོ་འདི་ངས་བི་ཌི་ཡོ་ཅིག་བཏང་ཡོད་རོ་སྙིང་རྗེ། ཨོཾ་མ་ཎི་པདྨེ་ཧཱུྃ། འདི་ངའི་ཨ་མ་གྲོངས་ཡོད་མ་རོ། ང་ལས་ཀ་བྱེད་དགོས་དང་ང་ལས་ཀ་བྱེད་དགོས་དང་ང་ནུ་ཁུ་ལ་སོ། ནི་ས་བུ་དེ་འདུག་ས་བུ་དེ། ཁྲེ་ལ་ག་ལ་མོག་མོག་བཙོང་ཁྲེ་ལ་ག་ལ་མོག་མོག་བཙོང་ཡིན། ཅོ་མེན་བཙོང་ཡིན། བར་གར་བཙོང་ཡིན། འདི་ཚང་མ་ལ་སྐྱེ་དམན་དེ་སྐྱེ་དམན་བུ་ཡོད་རེད། སྤུ་གུ་ཆུང་འདི་ང་སྤུ་གུ་ཆུང་ཆུང་རེད། སྤུ་གུ་ད་ཟླ་བ་8་9་ཙམ་རེད། འོ་འདི་རེད་ཚེམ་དེ་གཏོང་སོང་ངེ་དེ། ལས་ཀ་མ་བྱེད་མ་རེད། ད་ང་ལས་ཀ་བྱེད་དགོས་དང་ལས་ཀ་བྱེད་དགོས་དང་ལས་ཀ་ཚེམ་ཤིན་ནོ། ནང་ང་འགྲོ་སོང་དང་པེ་ཤ་གཅིག་མེད་ལེ། སྦ་ཁུག་ནང་ལ་པེ་ཤ་གཅིག་གང་ཅིག་མེད་བ་ཚེམ་ངུ་ནི་ཁོ་ར་ལ་ས་ཚེམ། ཁྱོད་རང་ང་ལ་ལྟ་སྐུ་ཅིག་སྒོར་མོ་3000་ཅིག་ང་རོགས་པ་བྱེད་ཐུབ་ན་ང་རང་ལ་དེ་མིན་ང་རང་ཊི་ཀེ་ཊི་ཏིས་སྐྱོ་བོ་ལ་ཊི་ཀེ་ཊི་ཏིས་སྐྱོ་བོ་འདུག་ཊེན་ཊི་ཀེ་ཊི་འདི་སྐྱོ་བོ་ཅིག་ཡོད་བ། ང་ཚོ་འདི་ལས་ཀ་འདུག་ག་རེ་ཇ་ནལ་ལ་ཇ་ནལ་ཨེ་འདི་ནང་འགྲོ་བྱ་ཡིན་པ། ང་རང་འདི་མ་ནི་ཁ་ལག་ཟ་ཡ་དོན་ང་རང་ཏིས་པེ་ཤ་ཏིས་སེབ་བྱ་ཡིན་པ། ལྡི་ལི་སླེབས་ཀྱི་རེད་བ། ལྡི་ལི་ནས་ཕར་ནང་འགྲོ་བྱ་ཡིན་ཚེམ། སྒོར་མོ་3000་ཅིག་ཚེམ་སྐུ་ཅིག་ད་ལག་པ་ཐལ་མོ་སྦྱར་ནས་སྐུ་ཅིག་ཚེམ། ཨོཾ་མ་ཎི་པདྨེ་ཧཱུྃ་ལ་ཡིན་ཚེམ་སྐུ་ཅིག་སྐུ་ཅིག་ལ་ཚེམ། དགེ་བ་བརྒྱ་ཡོད་ཚེམ། གཅིག་ག་ཁ་ལག་ཡ་ས་མེད་འོ་ན་ནང་ཁོང་ཁ་ལག་ཁོ་ར་ས་མེད་ཚེམ་ཤིང་གྲོད་ཁོག་ཡོད་ལྟོ་འདུག་ན་གི་སོ། ཨོ་ཚེམ་ཡ་ཡ། 2000་ད་འབྱོར་སོང་ལགས་སོ་འབྱོར་སོང་ལགས་སོ། ཚེམ་སྐུ་ཅིག་ཡང་དེ་2000་ཅིག་བཏང་རོགས་བྱེད་ད་2000་ཅིག་སྐུ་ཅིག་ཡིན། སྒོར་མོ་4000་ཆགས་རོགས་4000། ང་ཁྱོད་ལ་བར་བར་ངས་ཁྱོད་ལ་ངས་ཕོན་བཏང་མ་བྱེད་གོ་ཚེམ་ལོ་སྙིང་རྗེ། ཁྱོད་རང་སྤུ་གུ་ཡོད་རེད་སྐྱེ་དམན་ཡོད་རེད་མ་རེད་ཚེམ། ཊི་ཀེ་ཊི་ལྟོ་འོ་རེད་ཁ་ལག་ཟ་འོ་རེད་ནང་ས་མ་རེད་ཚེམ། ཨ་ནི་སྐུ་ནི་2000་ཅིག་བཏང་བྱས་ན་ཚེམ་དགེ་བ་བསགས་ས་རེད། སྐུ་ཅིག་སྐུ་ཅིག་ལ་ཡིན་ཚེམ་སྐུ་ཅིག་ད་ལ་སི་རེ་བ་ཡིན་ལོ། ང་ཚོ་ག་བ་ཡིན་ཐུག་སྲིད་བ་ར་མ་རེད། འདི་ལ་ང་པེ་ཤ་རུ་རག་ཅི་ད་ངས་ཁྱོད་རང་ལ་ངས་ཕ་རང་ང་དེ་པེ་ཤ་རུ་ཡོད་ན་ངས་ཕ་རང་ང་། སྒོར་མོ་4000་བཏང་ང་ཤེས་ན་རོ་4000་བཏང་ང་ཤེས་ན་ནི་ཏག་ཏག་ཆགས་ས་རེད་ཚེམ། 2000་ཏག་ཏག་འབྱོར་སོང་ལགས་སོ། སྒོར་མོ་4000་བཏང་ང་ཤེས་ན་ནི་ང་རང་ལམ་འགྲོ་དང་ཟ་ཡ་འཐུང་ཡ་དང་ཊེན་ཊི་ཀེ་ཊི་དང་གང་ཟ་ནི་ང་དེ་འགྲིག་འགྲོ་ས་རེད་ཚེམ། ང་ཡ་མ་མང་པོ་རྩིས་རྒྱག་ཡིན་པ། ཊེན་ཊི་ཀེ་ཊི་རྩིས་རྒྱག་ཡིན། ལམ་འགྲོའི་ཁ་ལག་ཟ་ཡ་འཐུང་ཡ་མ་རྩིས་རྒྱག་ཡིན་པ། གཅིག་ལ་དེ་རུ་ཚེམ་ད་ཁྱོད་རང་ང་རོགས་པ་བྱེད་ཀྱི་འདུག་ཨ། ང་རོགས་པ་ཅིག་བྱེད་ཟེར་ན་མི་འདུག་ཡག་པོ་བྱེད་བྱེད་ད། སྒོར་མོ་4000་ཅིག་ང་ལག་པ་ལ་ལས་ཀ་བྱེད་ན་མི་འདུག་ཨ་ནི་ང་ལམ་ཁ་དང་ནང་བར་དུ་ང་འབྱོར་ས་རེད། ང་རང་འདི་ཡང་མ་རྩིས་རྒྱག་ཡིན་པ་ཡ། གང་ལས་པ་དེ་རུམ་ཉི་མ་གཅིག་གཉིས་བསྡད་ཡིན་པ། རུམ་པེ་ཤ་སྤྲད་འོ་རོ་རྒྱ་གར་འདི་ང་རུམ། སྒོར་མོ་4000་ཅིག་ང་ལ་ལག་པ་ལས་ཀ་བྱེད་ན་ནི་ང་ཊི་ཀེ་ཊི་དང་རུམ་ཁ་ཤས་ཉི་མ་གཉིས་སྤྲད་མེད་པ་འདིའི་པེ་ཤ་འདི་སྤྲད་རོགས། ཨ་ནི་ཊི་ཀེ་ཊི་ལྟོ་ཊེན་ནང་ལ་ད་ཁ་ལག་མང་པོ་ད་ག་རེ་ཟ་བ་ཟ་གི་མ་རེད་མ་རེད། སྒོར་མོ་20་30་བུ་རི་འགྲོ་ད་ཟ་ཡོད་ར། ང་ཡ་མ་རྩིས་རྒྱག་ཡིན་པ་ཡ། སྒོར་མོ་4000་ང་འདང་ས་རེད་ཚེམ་སྐུ་ཅིག་ལོ། ད་རོགས་པ་ཚེམ་ང་རོགས་པ་བྱེད་ནི་བྱེད་ཡིན་པ། ད་སྐུ་ཅིག་ད། ཡ་ཡ་ཚེམ་ཡ་ཡ། ཨ་ནི་འདི་ག་ཅིག་འདི་ང་བཏང་ལ་ཅིག་ད་འདི་ག་རེ་པར་འདི་བཏང་ད་པར་འདི་བཏང་ད་ཡང་རྒྱ་གར་སྟོན་དགོས་ར། ཨོ་ད་ཁྱེད་རྣམ་པ་ཚང་མ་གཟིགས་ཚར་ཡོད་ཀྱི་རེད། སེམས་དང་སེམས་སེམས་དང་སེམས་སྐྱག་རྫུན་སྐྱག་རྫུན་དང་སྐྱག་རྫུན། མོ་ལ་ག་འདྲ་བཤད་མེད་འདི་གཅིག་པ་གཅིག་རྐྱང་ང་ལ་བཤད་ཟེར་བ། གར་ས་ཁ་ལག་ཟ་ཡ་མེད། རུམ་ནང་བསྡད་དུས་ཧོ་ཊེལ་ཤི་ལི་གུ་རི་ཧོ་ཊེལ་ནང་བསྡད་དུས་མོ་ལ་གཅིག་པ་གཅིག་རྐྱང་ལབ་འདུག་ར་བ། ང་ལ་རྩ་ནས་སྒོར་མོ་4000་དེ་ལྐོག་མོ་རྩ་ནས་སྒོར་མོ་4000་དེ་ལྐོག་དེ་འཆམ་ལྡིང་བསྡད་ཀྱི་ཡོད། འདི་ཡིན་ཙང་ཚང་མ་སྐྱག་རྫུན་རེད། སེམས་དང་སེམས་སེམས་ལས་དང་སེམས་ཁྱེད་རང་གཟབ་གཟབ་གནང་རོགས་གནང་ཞུ་ཡིན་ར། མོ་རང་འདྲ་བོ་ནི་ངས་བརྟན་པོ་བཏང་གི་ཡིན་ན་ཁྱེད་རང་ད་དུང་ཁོ་གིས་བཀོག་ཡ་གི་ཐབས་ཤེས་བཏང་གི་རེད། ཁྱེད་རང་ངེད་ནས་སྒོར་མོ་5000་རེ་ཅིག་བསྐུར་ཤག་དེའི་ནང་ནས་ཁྱོད་སོ་སོ་པེ་ཤ་མེད་ཡ་ག་ལ་ཕ་ཆོས་ལ་བསྐུར་འདུག་ར། ད་ཚར་བ་དེ་ཚར་ཚར་རེད་ཞུ་ཡ་ཡིན་ར། ད་ཕྱིན་ཆད་རོགས་པ་མ་བྱེད་རོགས་གནང་ཞུ་ཡ་ཡིན། ནི་ཚང་མ་སྐྱག་རྫུན་རྐྱང་རྐྱང་རེད་ཤག་རྫུན་མ་རེད་ར། ཨ་ནི་འོ་འདི་ཞུ་ཡ་ཡིན། ཁྱེད་རྣམ་པ་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། འདི་ཁྱེད་རྣམ་པ་ཚང་མ་མགོ་ནས་རྐུབ་བར་དུ་ཕན་ཚུན་ཉན་ཚར་ཡིན་གྱི་རེད། ཚང་མ་མི་མང་ཚང་མ་གཟབ་གཟབ་གནང་རོགས་གནང་ཞུ་ཡ་ཡིན། ད་རིང་གི་བརྙན་ཐུང་འདི་རང་བཞག་ཡ་ར། མཐར་ཐུག་དེ་ནི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པར་ཤོག་ཞུ་ཡ་ཡིན། བོད་རྒྱལ་ལོ། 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 Bye bye.